གསུམ་པ་ཉི་ཚེ་ཉེ་འཁོར་ལ་སོགས་པའི་སྡུག་བསྔལ་བསམ་པ་ལ་བཞི་ལས། དང་པོ་ནི། མེ་མ་མུར་གྱི་འོབས་ནི་ཚ་བའི་དམྱལ་བ་ཐམས་ཅད་ཀྱི་མཐའ་ན་ཡོད་དེ། དེའང་འོབས་ཀྱི་ནང་མེ་མ་མུར་གྱིས་གང་བ་དེར་ཚུད་དེ། ཡན་ལག་ཐམས་ཅད་ཚིག་ཅིང་རྐང་པ་གཡས་བལྟས་ན། ཚིགས་པ་དེ་སོས་ཤིང་གཡོན་པ་ཚིག། གཡོན་པ་བལྟས་པ་ན་ཡང་ཚིགས་པ་དེ་སོས་ཤིང་གཡས་པ་ཚིག། ནང་གི་རྒྱུ་མ་དང་གཉེར་མ་ལ་སོགས་པའང་ཚིག་ཅིང་དབང་པོའི་སྒོ་རྣམས་ནས་དུ་བ་འཐུལ་བའོ། གཉིས་པ་རོ་མྱགས་ཀྱི་འདམ་ནི་ཕྱི་ས་ལ་སོགས་པ་མི་གཙང་བའི་དངོས་པོ་མཐའ་དག་ནུར་ནུར་པོ་ཡོད་པའི་ནང་དུ་གན་རྐྱལ་དང་ཁ་སྦུབ་ལ་སོགས་པ་འགྱེལ་ཞིང་དབང་པོའི་སྒོ་ཐམས་ཅད་མི་གཙང་བའི་དངོས་པོས་གང་བར་བསམས་ནས་སྡུག་བསྔལ་ཞིང་། དེའི་གསེབ་ན་ལྕགས་ཀྱི་མཆུ་ཅན་གྱི་འབུ་སྲིན་ལ་སོགས་པའི་ལུས་ཀྱི་ཡན་ལག་དང་ཉིང་ལག་ཐམས་ཅད་རུས་པ་ལ་ཐུག་གི་བར་དུ་འབིགས་ཤིང་གཅོད་པར་བྱེད་པས་ཤིན་ཏུ་སྡུག་བསྔལ་བའོ། གསུམ་པ་སྤུ་གྲིའི་ལམ་ནི་རོ་མྱགས་ཀྱི་འདམ་ལས་འདས་པ་ན་སྤུ་གྲི་བཏང་བའི་ཐང་ཤིན་ཏུ་རྣོ་བའི་སྟེང་དུ་ཕྱིན་ནས་རྐང་པའི་ཤ་དང་རུས་པ་ལ་ཐུག་གི་བར་དུ་གཏུབ་ཀྱིས་སྡུག་བསྔལ་བའོ། སོག་པོའི་དགྲས་བཟུང་བའི་སོག་ཁུང་ནི་རལ་གྲི་ལོ་མའི་ནགས་ཚལ་ཞེས་བྱ་བ་ཤིང་སྡོང་གི་ཡལ་ག་ཐམས་ཅད་རལ་གྲི་ལ་སོགས་པའི་མཚོན་ཆར་ཡོད་པ་ལ་ལས་ཀྱི་དབང་གིས་ཚ་བས་ཉེན་ནས་སྐྱབས་འཚོལ་བའི་ཕྱིར་དེའི་འཁྲིས་སུ་བསྡད་པ་དང་། དེ་རླུང་གིས་བསྐྱོད་ནས་མཚོན་ཆ་རྣམས་ཀྱིས་ཡན་ལག་ཐམས་ཅད་དུམ་བུར་གཏུབས་ཤིང་ཤིན་ཏུ་སྡུག་བསྔལ་བའོ། ཤལ་མ་རི་ཡི་སྡོང་པོ་ནི་རི་ཤིན་ཏུ་མཐོ་བའི་རྩེ་མོར་ཕྱིན་ན་སྙམ་ནས་འཛེགས་པ་དང་། ལྕགས་ཀྱི་ཐུར་མ་སོར་བརྒྱད་པ་དང་སོར་16་པ་ཁ་ཐུར་དུ་བསྟན་པས་ལུས་ཐལ་བྱུང་དུ་ཕུག་གི་སྡུག་བསྔལ་ལ། རི་ཡི་རྩེ་མོར་ཕྱིན་པ་དང་རི་རྩེ་ན་ཡོད་པའི་བྱ་ཁྭ་ཏ་དང་འོལ་བ་ལ་སོགས་པའི་དམྱལ་བ་པའི་སེམས་ཅན་དེ་ཡི་མིག་འབྲུ་བ་དང་སྐད་འདོན་པ་དང་ཀླད་པ་ལ་སོགས་པ་འབྲུ་ཞིང་སྡུག་བསྔལ། ཡང་རི་ཡི་རྩ་བར་སླེབས་ན་སྙམ་ནས་ཐུར་ལ་ཕྱིན་པ་ན་ལྕགས་ཀྱི་ཐུར་མ་རྣམས་ཁ་གྱེན་ལ་བསྟན་ནས་ལུས་འབིགས་ཤིང་རི་ཡི་རྩ་བ་ན་ཡོད་པའི་ལྕགས་ཀྱི་སྤྱང་ཀི་དང་ཁྱི་དང་ཝ་ལ་སོགས་པའི་ཡན་ལག་རྣམས་ཟ་ཞིང་ཕན་ཚུན་དུ་འཐེན་པས་ལུས་དུམ་བུར་ཆད་ཀྱི་སྡུག་བསྔལ་བའོ། གཞན་ཡང་ལྕགས་སྲེག་གི་ས་གཞིར་ལུས་ཕུར་པས་སྦྱངས་པ་དང་། སྐེ་ལྕགས་ཀྱི་ཕུར་པས་ཕྱོགས་སོ་སོ་ནས་སྦྱངས་ནས་དེའི་སྟེང་དུ་ཞིང་རྨོ་བ་ལ་སོགས་པའི་སྡུག་བསྔལ་བའང་ཉི་ཚེ་ཉེ་འཁོར་བའི་ནང་ཚན་ཡིན་ནོ། བཞི་པ་ཐལ་ཚན་གྱི་ཆུ་བོ་རབ་མེད་ནི། སྤུ་གྲིའི་ཐང་གི་ཕ་རོལ་ན་ཐལ་ཚན་གྱི་ཆུས་ལུས་གཡས་ནས་ལུས་ཀྱི་ཕྱི་ནང་ཀུན་ཏུ་ཐལ་ཚན་གྱི་ཆུ་ཡིས་ཚིག་ཅིང་དམྱལ་སྲུང་གིས་མཐའ་ནས་བསྲུངས་ཏེ་སྡུག་བསྔལ་བའོ། དེ་རྣམས་ཀྱི་སྡུག་བསྔལ་བསམ་ཞིང་། དེ་ལྟ་བུའི་དམྱལ་བ་ཉི་ཚེ་བ་དང་ཉེ་འཁོར་བ་དེ་རྣམས་ཀྱི་སྡུག་བསྔལ་བསམ་ཞིང་། དེ་འདྲ་བའི་སྡུག་བསྔལ་དེ་ལས་ཐར་བའི་ཐབས་དམ་པའི་ཆོས་ཤིག་བྱ་དགོས་སྙམ་དུ་ཡང་ཡང་བསམ་ཞིང་བསྒོམ་མོ། དེ་ནི་གོང་དུ་གྲང་དམྱལ་གྱི་སྡུག་བསྔལ་དེ་ཚོ་ཡང་ཡང་ནས་ཡང་དུ་བསམ་ཞིང་དེ་ལས་ཐར་བའི་ཐབས་དམ་པའི་ཆོས་ཤིག་སྒྲུབ་དགོས་བསམ། ཚ་དམྱལ་དེ་ཚོ་ཡང་ཡང་ནས་ཡང་དུ་བསམ་ནས་དེ་ལས་ཐར་བའི་ཐབས། ཚེ་འདི་ལ་དམ་པའི་ཆོས་ཤིག་སྒྲུབ་དགོས་བསམ། དེ་བཞིན་དུ་ཉི་ཚེ་ཉེ་འཁོར་གྱི་སྡུག་བསྔལ་དེ་ཚོ་ཡང་སེམས་ཐོག་ལ་བླངས་ཤིང་དྲན་ཏེ་དེ་ལས་ཐར་བའི་ཐབས་དམ་པའི་ཆོས་ཤིག་སྒྲུབ་དགོས་སྙམ་དུ་བསམ་ནས་བསྒོམ་དགོས་རེད་གསུངས་པ་རེད། དེ་ནི་ཉི་ཚེ་ཉེ་འཁོར་གྱི་སྣང་བ་འདི་ཐམས་ཅད་ཀྱང་གོང་དུ་བཤད་པ་བཞིན་དུ། དམྱལ་བའི་དངོས་གཞི་ཚ་དམྱལ་གྱི་དངོས་གཞིའི་སྡུག་བསྔལ་མྱོང་ཚར་དུས་ལས་དེ་ནས་ཉི་ཚེ་ཉེ་འཁོར་གྱི་སྡུག་བསྔལ་དེ་ཚོ་དང་ཉེ་འཁོར་གྱི་སྡུག་བསྔལ་དེ་ཚོ་གཙོ་བོ་མྱོང་དགོས་ཀྱི་ཡོད་རེད། དེ་ནས་དེ་ཚོ་ཐམས་ཅད་ཀྱང་གོང་དུ་བཤད་པ་བཞིན་དུ་རང་གི་དེ་དང་དེའི་སྡུག་བསྔལ་མྱོང་བའི་ལས་བསགས་ཚར་དུས་དེ་ནས་རང་རང་སོ་སོ། སེམས་སྣང་གི་བག་ཆགས་དེ་དམྱལ་བ་དེའི་རྣམ་པ་ཅན་དུ་སད་སོང་དུས་དེ་ནི་རང་གི་ངོ་དེ་ལ་བསླུ་མེད་བསྙོན་མེད་དུ་དམྱལ་བ་གི་སྡུག་བསྔལ་དེ་མྱོང་དགོས་མི་གཅིག་མྱོང་ལས་སྣང་བ་དེ་ཤར་འདུག་དགོས་མི་གཅིག་ད་དེ་འདྲའི་གཅིག་གི་སྡུག་བསྔལ་དེ་མྱོང་དུ་ཤོར། སྤྱིར་བཏང་གི་འདི་འོག་སྟོང་ཕྲག་བརྒྱད་ཞུ་ན་རྣམ་སྨིན་པའང་དེ་ཙམ་མོ་གསུངས་ནས། དེ་ནས་གདུལ་བྱ་ཐུན་མོང་བ་དབང་པོ་རྟུལ་པོ་དེ་ཚོ་ལ་འདི་འོག་སྟོང་ཕྲག་20་ན་གསུངས་ནས། རྒྱ་གར་གྱི་རྡོ་རྗེ་གདན་གྱི་འོག་དཔག་ཚད་སྟོང་ཕྲག་20འི་མཚམས་ན་དེ་ནས། དམྱལ་བ་མནར་མེད་དུ་ཐུག་འོང་གསུང་རྒྱུ་འདྲ་པོ་ད་དེ་འདྲ་བྱས་ནས་གསུངས་བཞག་ཡོད་རེད། དེ་ནི་དེ་ཚོ་ཕྱི་དངོས་པོ་དང་བསྒྲིགས་བཞག་ན་འོ་གཅིག་བྱས་ན་ཧ་ལམ་སྒྲིག་མི་ཐུབ་པ་ཡོད་མ་རེད། གོང་དུ་གྲང་དམྱལ་འདྲ་པོ་དེ་ལྷོ་སྣེ་དང་བྱང་སྣེ་གི་འཁྱགས་རོམ་ཡོད་རེད་ཟེར་ངས་བཤད་ཚར་ཡིན་ལས། ཚ་དམྱལ་འདྲ་པོ་དེ་ཡང་ད་ལྟ་ཕལ་ཆེར་ང་ཚོ་གི་འདུག་ས་གི་ས་ཆ་འདི་སྤྱི་ལེ་50་ཙམ་ཞིག་མར་ཕུག་ཚར་ན་ནི་དེ་ནི་ཁོ་རང་ལྕགས་སྲེག་རྐྱང་རྐྱང་དུ་ཐུག་ཚར་ཡོད་རེད། དེ་ནས་ལྕགས་སྲེག་རྐྱང་རྐྱང་དུ་ཐུག་ན་ཐུག་ལུགས་དེ། དེ་ནས་དང་པོ་ས་དང་ཚུར་ཁ་ཐག་ཉེ་ས་གི་ལྕགས་སྲེག་དེ་ཚོ་དམར་པོ་རེད་འདུག་རེད་དེ། ཚ་བ་དེ་ཚེ་ཤུགས་ཆེ་ལ་མ་རེད། དེ་ནས་ནང་ལ་ཕར་རིམ་པ་བཞིན་དུ་འགྲོ་དུས་ལས་ང་ཚོ་ས་ཟླུམ་པོ་འདི་གི་གཞུང་ཕུ་ར་ལས་དབུས་ཕུ་ར་ལས་ནས་དེ་ནས་ད་ཕར་ཐ་སྙད་བཏགས་བཞག་ན་དེ་ནས་ཁྲོ་ཆུ་ཁོལ་མ་ཟེར་དགོས་རེད། དེ་ནི་ཁོ་རང་ ཤིན་ཏུ་ཚ་བའི་གནད་ཀྱིས། དེ་ནས་ལྕགས་དང་ཟངས་དང་ས་རྡོ་ལ་སོགས་པ་ཞུ་བའི་ཁུ་བ་དེ་རྐྱང་རྐྱང་གི་ས་གི་སྙིང་དེ་གང་དུ་ལས་དུ་མ་གཏོགས་དེ་ནས་གཞན་ཅི་ཅི་ཡོད་ལེ་མ་རེད་དུས་ལས་དེ་ཁྲོ་ཆུ་ཁོལ་མ་རྐྱང་རྐྱང་གི་གང་དུ་རེད་ཟེར་ན་བཤད་ཆོག་རེད། དེ་དེ་འདྲ་བཤད་དུས་ལས་ཧ་ལམ་འདུག་2000་ན་གནམ་མེད་དཔའ་བོ་དེ་ཙམ་མོ་སོགས་གསུང་རྒྱུ་གི་ས་འོག་ན་ཚ་དམྱལ་ཡོད་གསུང་རྒྱུ་དེ། ཅི་ཟེར་དགོས་རེད་གོ། ང་ཚོའི་འཛམ་བུ་གླིང་གི་མི་གི་མཐུན་སྣང་གི་དེ་ནས་ལས་ཀྱི་གྲུབ་སྟངས་ཡང་ཧ་ལམ་ད་དེ་འདྲ་ཅིག་རེད་དེ་ཡོད་ལ། ཡིན་ན་ཡང་དམྱལ་བ་བཤད་ཤེས་པའི་གནས་སྐབས་སུ་དེ་ནས་མཐུན་སྣང་གི་ལས་སྣང་གི་གྲུབ་ཟེར་ནས་བཤད་ན་ད་རེས་བཤད་པ་བཞིན་དུ་བཤད་ཆོག་མོད། འོན་ཀྱང་ཐ་སྙད་ཀྱི་གནས་ཚུལ་དེ་ད་རེས་བཤད་པ་བཞིན་དུ་སྣང་བ་སེམས་ཡིན་དུས་ལས། རང་རང་སོ་སོ་སེམས་དེ་ལས་མི་དགེ་བ་གི་ལས་འོང་དུས་དེ་ནི་ད་རེས་བཤད་པ་བཞིན་དུ་ཉེ་འཁོར་དང་ཚ་དམྱལ་དང་གྲང་དམྱལ་དེ་སོགས་ཀྱི་སྣང་བ་དེ་ཤར་འགྲོ་རྒྱུ་དེ་འདྲའི་ཅིག་རེད་དེ་ཡོད་རེད། དེ་ཡིན་དུས་དམྱལ་བ་ཡོད་རེད་ག་ཡོད་མ་ཟེར་ན་ཡོད་མེད་ཀྱི་ཐེ་ཚོམ་ཙམ་ཡང་ཟ་དགོས་ལ་མ་རེད། དེ་ནི་ཁྱོད་རང་རྨི་ལམ་གྱི་རྨིས་མྱོང་ཚར་ནས་བཟུང་སྟེ་འོ་ད་དེ་འདྲའི་གི་སྣང་བ་ཅིག་ཤར་ནས་དམྱལ་བའི་སྡུག་བསྔལ་དེ་མྱོང་འདུག་དགོས་ལ་རེད། ཡང་ན་ད་ལྟ་མི་ཡི་སྣང་བ་འདི་ལས་རྗེས་སུ་དཔག་ཅིག་ན་འོ་ང་ཚོས་ད་ལྟ་མི་ཡི་སྣང་བ་འདི་ཤར་ཆོག་ན་དེ་ནི། དེ་ལ་ལྟོས་ནས་དམྱལ་བའི་སྡུག་བསྔལ་ཟེར་རྒྱུ་འདི་ལས་ཀྱང་ཆེ་བའི་སྡུག་བསྔལ་གྱིས་ཀྱང་ཅིའི་ཕྱིར་ན་མེད་དེ་ངེས་པར་དུ་ཡོད་པ་རེད། ཅིར་ཟེར་ན་ཁོ་རང་མི་གི་སྣང་བ་ཡོད་ཆོག་ན་དེ་ལས་ཤིན་ཏུ་སྡུག་བསྔལ་བའི་འགྲོ་བ་གྱིས་ཀྱང་དེ་ནི་ཁོ་རང་ཡོད་པ་དེ་ལྟོས་གྲུབ་རེད། དེ་བཞིན་དུ་མི་ཡི་སྣང་བ་འདི་ཡོད་ཆོག་ན་དེ་ལས་ཐར་བའི་ཐར་པ་གྱིས་ཀྱང་དེ་ནི་ཡོད་ཆོག་པ་དེ་ལྟོས་གྲུབ་རེད། དེ་ཡིན་དུས་ལས། དེ་ཚོ་ཐམས་ཅད་རྟེན་འབྲེལ་ལྟོས་གྲུབ་ཀྱི་རིགས་པ་ལ་བརྟེན་ནས་ཀྱང་ཧ་གོ་ཐུབ་རེད། དེ་ནས་རང་རང་སོ་སོ་རྨི་ལམ་གྱི་ཉམས་མྱོང་ལ་བརྟེན་ནས་ཀྱང་ཧ་གོ་ཐུབ་རེད་དུས་ཡང་ནས་ཡང་དུ་སྡུག་བསྔལ་འདི་ཚོ་ཐམས་ཅད་མི་དགེ་བའི་འབྲས་བུ་ཡིན་པ་བསམ། དེ་ནས་དེ་ཡིན་དུས་རྒྱུ་འདི་ཚོ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འདི་ཚོ་མྱོང་དགོས་པ་ལ་བསམ་ནས་དེ་ནས་ད་ད་རེས་མི་ལུས་ཀྱི་ཐོབ། ཆོས་ཀྱི་གོ་བའི་སྐལ་བ་ཡོད་དུས་འདི་ལ་དེ་ནས་ཆོས་བསྒྲུབས་ནས་འཁོར་བ་འདི་གི་ནང་ནས་ཡར་ཐར་ཐབས་ཀྱི་མ་བྱས་ན། དེ་ནས་སྐྱེ་བ་ཕྱི་མ་ལྟ་བུ་ལས་དལ་འབྱོར་གྱི་ལུས་མ་ཐོབ་ག་བྱས་ན་ཆོས་སྒྲུབ་ཤེས་ལེ་མ་རེད་དུས་ལས་དེ་སྡུག་བསྔལ་མྱོང་རྒྱུ་ཁོ་ན་མ་གཏོགས་ཡོད་ལེ་མ་རེད། མི་དགེ་བ་སྒྲུབ་རྒྱུ་ཁོ་ན་མ་གཏོགས་དགེ་བ་སྒྲུབ་ཤེས་ལེ་མ་རེད། ད་རེས་ཤེས་ལུས་ཀྱི་གོ་སྐབས་ཀྱི་ཐོབ་དུས་འདི་འཕྲོ་བརླག་གཏོང་མི་ཉན་འདུག་བསམ་ནས་དེ་ནས་ཆོས་རྣམ་དག་ཅིག་སྒྲུབ་དགོས་བསམ་དགོས་རེད་གསུངས་པ་རེད། གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ལ་ཡང་ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་དང་ཟས་སྐོམ་གྱི་སྒྲིབ་པ་ཅན་དང་། ཟས་སྐོམ་གྱི་སྒྲིབ་པ་ཅན་ཟེར་ན་དང་སྒྲིབ་པ་ཅན་གྱི་སྒྲིབ་པ་ཅན་ཟེར་ན་དོན་གཅིག་ཡིན་དུས་ལས་ད་དེ་འདྲ་དབྱེ་བ་རྣམ་པ་གསུམ་ཡོད་གསུངས་ཞེས་པ་གསུམ་མོ། དང་པོ་ནི། ཕྱི་ཡི་སྒྲིབ་པ་ཅན་ཟེར་རྒྱུ་དེ་ནི་སེར་སྣ་ལ་སོགས་པའི་མི་དགེ་བའི་དབང་གིས་ཟེར། དམྱལ་བ་དེ་གཙོ་ཆེ་བ་དང་ཞེ་སྡང་གིས་ཀུན་ནས་བསླངས་ཏེ་ལས་བསགས་པ་ལ་བརྟེན་ནས་གཙོ་བོར་བཤད་པའི་གི་དབང་དུ་བྱས་པ་རེད། ཡི་དྭགས་དེ་གཙོ་བོ་སེར་སྣ་ལ་སོགས་པས་གསུངས་པ་རེད། དེ་ནི་སེར་སྣ་གཙོ་བོ་བྱས་བཞག་པའི་གི་ལས་ལ་བསགས་པ་ལ་བརྟེན་ནས། ཀུན་ནས་བསླངས་ཏེ་ལས་བསགས་པ་ལ་བརྟེན་ནས་ཡི་དྭགས་སུ་སྐྱེ་བ་དེ་གཙོ་བོ་རེད་དུས། སེར་སྣ་ལ་སོགས་པའི་མི་དགེ་བའི་དབང་གིས་ཡི་དྭགས་ཀྱི་རྒྱལ་ཁམས་སུ་སྐྱེས་ནས་བཀྲེས་པ་དང་སྐོམ་པས་ཉམ་ཐག་ཀྱང་ཟས་སྐོམ་མིག་གིས་ཀྱང་མི་མཐོང་ངོ་གསུངས། དེ་ད་ལྟ་སེར་སྣའི་དབང་གིས་མི་དགེ་བ་མང་པོ་ཅིག་བྱས། སེར་སྣའི་དབང་གིས་སྲོག་བཅད། སེར་སྣའི་དབང་གིས་མ་བྱིན་པ་ལེན། སེར་སྣའི་དབང་གིས་དེ་ནས་སྦྱིན་པ་མི་གཏོང་བ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་བྱས་བཞག་པ་ལ་བརྟེན་ནས། སྐྱེ་བ་ཕྱི་མ་ཡི་དྭགས་ཀྱི་སྣང་བ་དེ་ཅིག་ཤར་ཤོར་སོང་ན་བཀྲེས་པ་དང་སྐོམ་པ་ཟེར་ཕྱི་ཡི་སྒྲིབ་པ་ཅན་གྱི་སྣང་བ་དེ་ཅིག་ཤར་འོང་བའི་སྐབས་སུ་བཀྲེས་པ་དང་སྐོམ་པས་ཉམ་ཐག་ཀྱང་ཟས་སྐོམ་མིག་གིས་ཀྱང་མི་མཐོང་ངོ་གསུངས་རེད། རྒྱང་རིང་པོ་ནས་འདྲེ་ཟན་ལ་སོགས་པའི་རི་དང་ཟེར། རྒྱང་རིང་པོ་ནས་ལྟ་དུས་ད་འདྲེ་ཆེན་གྱི་རི། ཡང་ན་རྩམ་པ་གི་རི། ཡང་ན་དེ་ནས་ཞོ་དང་འོ་མ་དང་མར་གྱི་རི། དེ་ནི་འོ་མ་འདྲ་པོ་ཡིན་ན་ཕལ་ཆེར་རྒྱ་མཚོ་ཟེར་ན་འགྲིག་ཆེ་དུ་ལས་མར་དང་ཕྱུ་ར་གི་རི་དེ་འདྲ་འགི་བསམ་བསམ་ཅིག་གི་སྣང་བ་དེ་ཤར། དེ་ནས་ཡང་དེ་ར་ལས་གཅིག་འགྲོ་དུས་ལས་འདྲེ་ཟན་ག་ལ་ཡོད། དེ་ནི་མར་དང་ཕྱུར་བ་གི་རི་ག་ལ་ཡོད། རྩམ་པ་གི་རི་ག་ལ་ཡོད། དེ་ནི་རྩ་ཕ་ར་ལས་དུས་ནི་རྡོ་གི་རི་ས་གི་རི་རྡོ་དཀར་པོའང་ས་དཀར་པོ་གི་ཕུང་པོ་གཅིག་ཏུ་སོང་ནས་དེ་ནི་ཡང་དེ་ཚོ་ཟ་རྒྱུ་ཕར་བཞག་དུས་ལས་དེ་ཚོའི་གི་ཤུལ་ཙམ་ཡང་མི་རྙེད། དེ་ནས་དེ་འདྲ་བྱེད་དུས་ལས་ལྷག་པར་དུ་བཀྲེས་ཤིང་སྐོམ་སྣང་ཤར་ནས་སྡུག་བསྔལ་མྱོང་དགོས་རྒྱུ་འདྲ་པོ། ཡང་རྒྱང་རིང་པོ་ནས་ལྟ་བཞག་དུས་ཆུ་ཡི་རྒྱལ་ཁམས་ཆེན་པོ་རྒྱ་མཚོ་ཆེན་པོ། དེ་ནས་ཡང་ན་འོ་མའི་རྒྱ་མཚོ་ཆེན་པོ་འདྲ་པོ་དེ་འདྲས་འདུག་སྙམ་ནས་དྲུང་དུ་ཕྱིན་པའི་ཚེ་ན། དེ་ནས་ཡང་འོ་མའི་རྒྱ་མཚོ་ཞིག་ག་ལ་ཡོད། སྔར་ཆུ་ཡི་རྒྱལ་ཁམས་སུ་སྣང་བ་དེ། སྨིག་རྒྱུའི་ཆུའམ་ཡང་ན་ས་སྔོན་པོའམ་ཡང་ན་གཡམ་པ་སྔོན་པོའམ་ཡང་ན་བྱེ་མ་སྔོན་པོ་ལ་སོགས་པའི་ཐང་འདྲ་པོ་གཅིག་ཏུ་གྱུར་ཏེ་དངོས་པོར་གྱུར་ཏེ་བཟའ་བཏུང་ལོངས་ལ་ལོངས་སྤྱད་རྒྱུ་མེད་པས་ལྷག་པར་དུ་སྡུག་བསྔལ་བར་འགྱུར་བས་ན་ཆེས་ཆེར་སྡུག་བསྔལ་བ་ལྟ་བུ་དང་། ད་དེ་ར་ལས་ཆུ་ཡི་རྒྱ་མཚོ་གི་འགི་ཟན་གྱི་རི་བོ་གི་འགི་བསམ་བསམ་བྱས་ནས་འགྲོ་དུས་ལས་འོ་འགྲོ་ས་ལམ་ཐག་ཤིན་ཏུ་རིང་ཞིང་བགྲོད་པར་དཀའ་བ། དེ་ནས་ལམ་གྱི་ནང་དུ་ཡང་དེ་ནས་གནོད་པ་བྱེད་མཁན་གྱི་སྲོག་ཆགས་འདྲ་མིན་མང་པོ་གིས་ལུས་ལ་གནོད་པ་བྱེད། དེ་ནས་སེམས་ལ་དཀའ་ཚེགས་སྡུག་བསྔལ་ཆེན་པོ་གི་སྒོ་ནས་འགྲོ་དགོས་རྒྱུ། དེ་ནས་དེ་ར་སླེབས་དུས་ནི་ད་རེས་བཤད་པ་བཞིན་དུ། རྡོ་ཡི་ཕུང་པོ་དང་དེ་བཞིན་དུ་གཡང་པ་སྔོན་པོ་གི་ཐང་ལ་སོགས་པ་ཉིད་དུ་གྱུར་ནས་བཟའ་བཏུང་བྱེད་རྒྱུ་མ་རྙེད་པས་ལྷག་པར་སྡུག་བསྔལ་བ་གི་སྣང་བ་ཤར་གྱི་ཡོད་རེད་གསུངས། གཉིས་པ་ནང་གི་སྒྲིབ་པ་ཅན་ནི་སྔར་གྱི་སྡུག་བསྔལ་དེའི་སྟེང་དུ་ཟེར། ཕྱི་ཡི་སྒྲིབ་པ་ཅན་གྱི་སྡུག་བསྔལ་ཡོངས་རྫོགས་གཞི་བཞག་གི་སྟེང་དུ་ལས་ད་དུང་ནང་གི་སྒྲིབ་པ་ཅན་ལ་ཟས་སྐོམ་ཅུང་ཟད་རྙེད་པའི་སྐབས་སུ་དེ་ཟོས་པས། ནང་གི་སྒྲིབ་པ་ཅན་གྱི་ཡི་དྭགས་འདི་ཚོ་ལ་ཁ་ཁབ་མིག་ལྟར་ཆུང་། མགྲིན་པ་རྟ་རྔ་ལྟར་ཕྲ། ཕོ་བ་ཡུལ་ལྗོངས་ལྟར་ཆེ་ཞེས་པ་ལྟ་བུ་ད་དེ་འདྲ་ཡོད་དེ་ཡོད་ལ་རེད། མགོ་བོ་རྒྱ་རྫ་ཁ་ནི་ཁབ་མིག་ཙམ་ཞེས་སུ་གསུངས་འདུག་མགོ་ནི་ཆེན་པོ་ཡོད་མི་ཁ་ནི་ཆུང་ཆུང་ཡིན་མི་ད་དེ་འདྲ་ཅིག་གི་རང་གི་ལུས་སྣང་དེ་ཤར་ནས་ལུས་དེ་འདྲ་ཅིག་ལེན་པའི་སྣང་བ་དེ་ཤར་འདུག་ལ་རེད། དེ་ཤར་འདུག་དུས་ལས། ཟས་སྐོམ་ཅུང་ཟད་རྙེད་པའི་སྣང་བ་ཤར་བའི་ཚེ་ན་ཁ་ཁབ་མིག་ཙམ་དུ་དོག་པས་ན་ཁ་ཡི་ནང་དུ་ཡར་མི་ཤོང་ནས་མི་ཆུད་ནས། དེ་ནས་ཤོང་ན་མ་ཤོང་ན་ཟ་འདོད་ཆེ་འོང་དུས་ལ་ཁ་ནང་ཡར་གྱི་རྫོང་བཞག་དུས་ནས། ཕྱི་གི་ཁ་གི་པགས་པ་ཐམས་ཅད་ཟས་ཀྱིས་ཧྲེག་ནས་ཁ་རལ་ཅིང་དེ་ནས་རྨ་རལ་ནས་ཁྲག་འཛག་སྟེ་སྡུག་བསྔལ། དེ་ནས་ཁ་ནང་ནས་ཡར་གྱི་ཐར་ཁ་བྱེད་འགྲོ་དུས་ལས་མགྲིན་པ་རྟ་རྔ་ཙམ་དུ་ཕྲ་བས་ན། མིད་པ་གི་ནང་ནས་མར་ཐར་རོགས་མི་བཟོ། མགྲིན་པའམ་སྐེ་དེ་རྟ་རྔ་འདྲ་པོ་ཕྲ་གི་རེད་དེ་བས་ལ་དེ་ཡིན་དུས་ལས་མིད་པ་གི་ནང་ལ་ཟས་དེ་མར་ཤོང་རོགས་མི་བཟོ་ནས་ཐར་རོགས་མི་བཟོ། མ་ཆོད་ཅིང་། ཁ་ཟས་ཀྱང་རྩུབ་པའི་རེག་བྱ་ཅན་དུ་གྱུར་པས་ན་ཡང་མགྲིན་པ་རྟ་རྔ་ཙམ་དེ་རལ་ཏེ། དེ་ནས་མགྲིན་པ་མིད་པ་གི་ནང་དུ་ཟས་ཀྱི་རྨ་བཟོས་ནས་ཤིན་ཏུ་ནས་ཀྱང་ཚ་བའི་སྡུག་བསྔལ། དེ་ནས་མགྲིན་པ་གི་ནང་ནས་མར་གྱི་ཐར་འགྲོ་དུས་ལས། ལྟོ་བ་རི་ཡི་གཏོས་དང་། གཏོས་ལྟར་དུ་ཆེ་བས་ན། རི་ཡི་གཏོས་ཙམ་དུ་ཆེ་བས་ན། ཟས་ཅུང་ཟད་སླེབས་ཀྱང་ལྟོ་བ་འགྲམ་གྱི་ཕར་བཞག་དུས་ལས། དེ་ནི་ལྟོ་བ་གི་ནང་དུ། ཁ་ཁབ་མིག་ཙམ་དང་མགྲིན་པ་རྟ་རྔ་ཙམ་གྱི་ནང་ནས་ཟས་ཆེན་པོ་གཅིག་གཅིག་ཤོང་ཐུབ་ལེ་མ་རེད་དུས་ལས། ལྟོ་བ་གི་ནང་དུ་ཟས་ཅུང་ཟད་ཡོད་དྲག་བསམ་བསམ་གྱི་སྣང་བ་ཙམ་ཡང་ཤར་ཐུབ་ཀྱི་ཡོད་ལེ་མ་རེད་དུས། ཟས་ཅུང་ཟད་སླེབས་ཀྱང་ལྟོ་འགྲངས་པའི་སྣང་བ་ཤར་མི་ཐུབ་པ་དང་། བཏུང་བ་ཅུང་ཟད་འཐུང་ནས། ཅུང་ཟད་ཕོ་བ་གི་ནང་དུ་སླེབས་ཀྱང་སྐོམ་པ་སེལ་བའི་ནུས་པ་མེད་པས་ན་སླར་ཡང་སྡུག་བསྔལ་བའོ། དེ་མི་ཚད་ད་དུང་། ཟས་སྐོམ་དེ་ཚོ་ལས་མེ་འབར་ནས་ནང་ཁྲོལ་ཐམས་ཅད་བསྲེག་ཅིང་ཁ་སྣ་ནས་མེ་ལྕེ་ཤོར་མེ་ལྕེ་དང་དུ་བ་ཤོར་བ་ལ་སོགས་པའི་སྡུག་བསྔལ་ཡོད་པ་ཡང་སྐབས་གཞན་གྱི་སྐབས་སུ་གསུངས་ཡོད་རེད། ཟས་སྐོམ་གྱི་སྒྲིབ་པ་ཅན་ནི་ཁ་ཟས་འཚོལ་བའི་ཕྱིར་ཕྱོགས་ཀུན་ཏུ་ཕྱིན་པ་ན། ཡི་དྭགས་ཀྱི་དེད་དཔོན་གཞན་གྱིས་དེད་ཀྱིས་བརྡུངས་ཤིང་འཇིགས་པར་འགྱུར་བས་འཇིགས་པས་ན་སྡུག་བསྔལ་ཟེར། ཟས་འཚོལ་བའི་ཕྱིར་དང་སྐོམ་འཚོལ་བའི་ཆེད་དུ་ཕྱོགས་ཐམས་ཅད་ལ་རྒྱུག་འདུག་དུས་ལས། དེ་ནས་ཡི་དྭགས་ཀྱི་དཔོན་པོ་དེ་ཚོ་ཐམས་ཅད་ཀྱིས་རྒྱབ་ནས་དེད་བརྡུངས། དེ་ནས་རྒྱབ་རྡུང་སྣ་ཚོགས་བྱས་ནས་དེ་འདྲ་གི་སྣང་བ་ཤར་ནས་སྡུག་བསྔལ་མྱོང་དགོས་ལེ་རེད་སོ། ཁ་ཟས་ཅུང་ཟད་རྙེད་པ་དེ་གཞན་གྱིས་འཕྲོགས་སུ་དོགས་པ་དང་ཅུང་ཟད་རྙེད་པ་དེ་ཟོས་པས་སྔར་བཞིན་དུ་ཁ་ལ་མ་ཚུད་པ་ལ་སོགས་པའི་སྡུག་བསྔལ་བཞིན། ལྟོ་བ་སླེབས་པ་ན་ལས་ཀྱི་དབང་གིས། ཟེར་ད་འདི་ར་ལས། ཟས་སྐོམ་གྱི་སྒྲིབ་པ་ཅན་ལ་མེ་འབར་རྒྱུ་དེ་གསུངས་བཞག་ཡོད་ཟེར་དུས། ལས་ཀྱི་དབང་གིས་ཁ་ཟས་དེ་མེ་འབར་ནས་རྒྱུ་མ་དང་གཉེར་མ་ལ་སོགས་པ་ཀུན་ཚིག་ཅིང་། གཞོབ་ཀྱི་དངོས་པོར་བྱས་ཏེ་ཁ་ལ་སོགས་པ་དབང་པོའི་སྒོ་རྣམས་ནས་མེ་འབར་བས་སྡུག་བསྔལ་བའོ། དེ་ལྟར་ཡི་དྭགས་ཀྱི་གནས་སུ་སྐྱེས་ན་བཀྲེས་པ་དང་སྐོམ་པའི་སྡུག་བསྔལ་ཤིན་ཏུ་སྡུག་བསྔལ་ཡང་། ཡི་དྭགས་སུ་སྐྱེ་བའི་ལས་དེ་མ་ཟད་ཀྱི་བར་དུ་ནི་ལས་དེ་གི་རྣམ་སྨིན་དེ་མྱོང་མ་ཐོན་གྱི་བར་དུ་ནི་སྡུག་བསྔལ་དྲག་པོ་མྱོང་དགོས་པར་འདུག། འདི་ལྟ་བུ་མི་སྐྱེ་བའི་ཕྱིར་བྱང་ཆུབ་ཀྱི་ལམ་དུ་འགྲོ་བའི་ཆོས་རྣམ་དག་ཅིག་བྱ་དགོས་སྙམ་དུ་བསྒོམ་མོ། གསུམ་པ་དུད་འགྲོའི་སྡུག་བསྔལ་བསམ་པ་ལ་བྱིངས་ན་གནས་པ་དང་ཁ་འཐོར་བ་གཉིས་ལས་དང་པོ་ནི། ཕྱིའི་རྒྱ་མཚོ་ཆེན་པོའི་ནང་དུ་ཆུ་སྲིན་ལ་སོགས་པའི་སྲོག་ཆགས་ཆང་མངར་མོའི་སྦང་མ་ཙམ་དུ་གཅིག་གཅིག་ཏུ་ཡོད་པས་ཟེར། རྒྱ་མཚོ་གི་ནང་དུ་ཉ་དང་རུས་སྦལ་དང་ཆུ་སྲིན་དང་དེ་ནི་ཉ་ཆེ་ཆེ་ཆུང་ཆུང་། དེ་ནི་དེ་བཞིན་དུ་སྲོག་ཆགས་འདྲ་མི་འདྲ་ཆེ་ཆེ་ཆུང་ཆུང་མང་པོ་གིས་ཕལ་ཆེར་ཆང་གི་སྦང་མ་ནང་བཞིན་བྱས་ནས་དེ་ནི་དཔེར་ན། ཆང་ཟམ་གྱི་ནང་ནས་ཆང་བཞག་དུས་ལས་དེ་ནི་ཆུ་རྒྱས་རྒྱ་རེད་དེ། ཆུ་ཁང་ཁོག་ཙམ་གྱི་འོག་ལ་སྦང་མ་གིས་གང་བསྡད་ཡོད་པ་བཞིན་དུ་ལས་རྒྱ་མཚོ་ཆེན་པོ་གི་ནང་དུ་སྲོག་ཆགས་ཀྱིས་གཅིག་གཅིག་བྱས་ནས་གང་བསྡད་ཡོད་རེད་གསུངས་རེད། ཆང་མངར་མོའི་སྦང་མ་ཙམ་དུ་ཡོད་པས་གསུངས། དེ་སྔ་མོ་འདི་དག་ཐམས་ཅད་དཔེ་འདྲ་པོ་བཞག་ནས་ཆང་མངར་མོའི་སྦང་མ་ཙམ་ཟེར་ནས་གསུངས་འདུག་དགོས་ལ་རེད། དེ་ད་ལྟ་འདྲ་ཡིན་ཁ་ཤས་ན་ཐམས་ཅད་ཀྱིས་གློག་བརྙན་ལྟ་མི་མྱོང་མཁན་ནི་ཡོད་ཀྱི་མ་རེད་དུས་གློག་བརྙན་དེ་ཚོ་གི་ནང་དུ། དེ་ནི་རྒྱ་མཚོ་གི་ནང་གི་གློག་བརྙན་དེ་ཚོ་བསྟན་འོང་དུས་ལས་དེ་རྒྱ་མཚོ་གི་ནང་དུ་སྲོག་ཆགས་འདྲ་མི་འདྲ་ཇི་ཚོད་ཡོད་མང་ཉུང་ཇི་ཚོད་ཡོད་དེ་ནི་ང་ཚོ་གི་ད་ལྟ་གློག་བརྙན་གི་ནང་ནས་ཡང་མཐོང་ཐུབ་པ་གཅིག་དང་དེ་ནི་ཁ་ཤས་རྒྱ་མཚོའི་འགྲམ་ལ་དངོས་སུ་འགྲོ་མྱོང་མཁན་ཡོད་ན་དེ་ནི་གླ་ཆ་སྤྲད་ནས་རྒྱ་མཚོ་གི་ནང་ལ་སྤྱི་ཁྲེ་10་ཙམ་ཞིག་མར་ཁྲིད་འགྲོ་དུས་ལས་དེ་ནི་སྲོག་ཆགས་མང་པོ་རང་གི་མིག་གི་འོག་དངོས་སུ་མཐོང་རྒྱུ་ཡོད་པ་འདྲ་པོ་དེ་འདྲ་ཡོད་རེད་དུས་དེ་མཐོང་མྱོང་མཁན་ཡང་ཡོད་ཀྱི་རེད་དུས་ལས་ད་དེ་ན་ཐམས་ཅད་འོ་དུད་འགྲོ་བྱིངས་ན་གནས་པ་ཟེར་རྒྱུ་དེ་རེད་གསུངས་ལ་རེད། ད་དེ་འདྲ་གི་དུད་འགྲོ་ཐམས་ཅད་ནི་གཅིག་གིས་གཅིག་བཙིར་ཏེ་དོག་པའི་སྡུག་བསྔལ་ལ་ཟེར། དེ་ནི་ཆེ་བ་རེ་རེ་གིས་ཆུང་བ་མང་པོ་མནན་བཞག་རྒྱུ་འདྲ་པོ། ཆུང་བ་མང་པོ་ཁྱེར་བ་བྲོས་ནས་དེ་ནས་རྡོ་ཞབས་འདྲ་པོ་དེ་ནས་དེ་བཞིན་དུ་རྫ་གསེབ་འདྲ་པོ། ས་ཁུག་འདྲ་པོ་དེ་འདྲ་གི་ནང་དུ་རེ་རེ་བྲོས་འགྲོ་དུས་ནས་དེ་ཡང་གཅིག་གིས་གཅིག་བཙིར་ཏེ་དོག་པའི་སྡུག་བསྔལ། རྒྱ་མཚོའི་རླབས་ཀྱིས་ཕྱོགས་མཐའ་དག་ཏུ་དེད་པས། དེ་ནས་ཡར་ཅུང་ཟད་མཚོ་ཁ་ལས་ལྡིང་མུ་གི་དུད་འགྲོ་རྣམས་ཐམས་ཅད་ནས། རྒྱ་མཚོའི་རླབས་ཀྱིས་ཕྱོགས་མཐའ་དག་ཏུ་དེད་པས་གནས་མ་ངེས་པ་དང་། གྲོགས་སུ་དང་འཕྲད་དང་སུ་དང་འགྲོགས་མ་ངེས་པས་ན་བག་ཕེབས་རྒྱུ་མེད་པ་དང་། དུས་རྒྱུན་དུ་དོགས་པ་རྐྱང་རྐྱང་གི་ངང་ལ་གནས་ལས་དེ་མ་གཏོགས་དེ་ནས་སོས་དལ་དང་བག་ཕེབས་བྱས་ནས་ཕལ་ཆེར་སྐར་མ་གཅིག་ཙམ་འདུག་དབང་མེད་པ་ལྟ་བུ་རེད་འདུག་པ་རེད། དེ་ནས་ཆེ་བ་རྣམས་ཐམས་ཅད་ཀྱིས་ཆུང་བ་རྣམས་ཐམས་ཅད་ཆེ་བ་གི་ཟ་དོགས་བཟོ་དགོས་རྒྱུ་འདྲ་བོ་དང་། ཆེ་བ་རྣམས་ཐམས་ཅད་བ་ཆུང་བ་གི་ཕུག་དོགས་བཟོ་དགོས་རྒྱུ་འདྲ་བོ་དེ་འདྲ་གི་བག་ཕེབས་རྒྱུ་མེད་པ་དང་། ཆེ་བས་ཆུང་བ་ཟ་བ་དང་ཆུ་སྲིན་ལ་སོགས་པ་ཆེ་བ་རྣམས་ཀྱི་ལུས་དུང་ལ་སོགས་པས་འབིགས་པས་སྡུག་བསྔལ་བ་དང་།